༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་ལོ་བརྒྱ་ཕྲག་སྐུ་བཞུགས་མཛད་རྒྱུ་ཡི་བཀའ་ཞལ་བཟང་པོ་སྩལ་བ་དང་འབྲེལ། རྒྱ་བོད་གཉིས་ཀྱི་ས་མཚམས་དང་འབྲེལ་བའི་དཀའ་རྙོག་རིམ་པས་ཞི་ནས་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་ཞི་བདེ་སྡིངས་ཆ་ཡོང་བའི་ཐུགས་རེ་བཅས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཨེ་ནི་ངའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་བར་དུ་འཚོ་ཡག་གི་སྨོན་ལམ་རྒྱག་གི་ཡིན་ལ། སེམས་ཤུགས་སྐྱེད་བྱས་བསྡད་ཀྱི་ཡིན། དེ་ཡང་༸གོང་ས་མཆོག་གིས་ད་རིང་ཕྱི་ལོ་2025ཟླ་བ་8པའི་ཚེས་17ཉིན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ལ་དྭགས་ཀྱི་དད་ལྡན་མི་མང་5000ཙམ་ལ་ཉིན་གཉིས་ཀྱི་རིང་ཆོས་འབྲེལ་ལེགས་པར་བསྐྱངས་གྲུབ་པའི་རྗེས། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ནས་རྡོ་རྗེ་སློབ་དཔོན་མཛད་པའི་ཐོག་ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ནས་༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སླད་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་དགུང་ལོ་བརྒྱ་ཕྲག་སྐུ་བཞུགས་མཛད་རྒྱུ་ཡི་བཀའ་ཞལ་བཟང་པོ་སྩལ་བ་མ་ཟད། རྒྱ་བོད་དབར་ཆོས་རྒྱལ་སྲོང་བཙན་དུས་ནས་འབྲེལ་ལམ་དམ་ཟབ་ཡོད་ཅིང་། རིམ་པས་རྒྱ་ནག་ནང་དུ་གྱུར་པ་དང་། སངས་རྒྱས་ཀྱི་ཟབ་རྒྱས་ཆོས་དར་ཞིང་རྒྱས་པའི་ཐོག་འཛམ་གླིང་སྤྱི་ཡོངས་དང་བྱེ་བྲག་བོད་ཀྱི་ས་མཚམས་རྙོག་དྲ་ཞི་ནས་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་ཞི་བདེ་སྡིངས་ཆ་ཡོང་བའི་ཐུགས་རེ་ཡོད་ལ། ཕལ་ཆེར་དེ་ལྟར་ཡོང་བ་འདུག་ཅེས་བཀའ་སློབ་བཀའ་དྲིན་སྩལ་སོང་། ངོ་མཚར་ཆེ་རབ་ཅིག་ལ་ཡ། ད་རེས་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་ཡོང་གི་འདུག་ཨ་ནི། རྒྱ་ནག་ད་མི་འབོར་ཆེ་ཤོས་ཡོད་པའི་རྒྱལ་ཁབ་ཅིག་ཆགས་བྱས། དེ་སྔ་ཡིན་ན་ཅིག་ཏཱ་ལའི་ལོག་སྤྱོད་པ་ཟེར་ནས་དགའ་རབ་པའི་ངན་སྨྲས་རབ་བརྗོད་ཡ་ཅིག་རེད་དེ། ད་རེས་ཁ་སང་དེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཀྱི་འདུག་ངའི་ངོས་ནས་ཡིན་ནའི་མི་སུ་གཅིག་ལ་སྡང་སེམས་དང་གནོད་སེམས་བཅངས་བཞག་པ་ཁྱོན་ནས་མེད། རྒྱ་ནག་མི་མང་འདི་ཡིན་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གིས་རྒྱ་བོད་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། བྱས་ཙང་རྒྱ་ནག་མི་མང་གིས་ནང་ཆོས་ལ་དོ་སྣང་ཡོད་པ་དེ་ཡིན་དེ་ཇི་ལྟར་དོ་སྣང་བྱས་པ་ནང་བཞིན་ཨ་ནི་རིམ་པས་ཀྱིས་སངས་རྒྱས་པའི་ཆོས་རྒྱ་ནག་ལ་ཡ་ཤུགས་ཆེན་པོ་ཞིག་དར་ཡག་ཅིག་ཨ་ནི་དེའི་ཐོག་ལ་ཡ་ངའི་ངོས་ནས་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ་ག་ཚོད་ཡོད་པ་དེ་ཡིན་དེ་ངས་དགའ་བཞིན་སྤྲོ་བཞིན་དུ་བྱེད་ཀྱི་རེད། གང་ལྟར་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། དེ་ནས་ཨེ་ནི་དེའི་བྱང་ཆུབ་ཀྱི་སེམས་ཀྱི་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། བྱས་ཙང་རིམ་པས་ཀྱིས་ཨེ་ནི་ང་རང་ཚོ་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་ནག་ནང་ལ་ཡ་སངས་རྒྱས་ཀྱི་ཟབ་རྒྱས་ཀྱི་ཆོས་འདི་ཡིན་དེ་ཡག་པོ་ཞིག་ཕར་དར་བྱས་ཨེ་ནི་སྤྱི་ཡོངས་ཀྱི་ཆ་ནས་པའི་ཞི་བདེ་ལྷིང་འཇགས་ཡག་པོ་ཞིག་ཡོང་ཐུབ་ཡག་དང་བྱེ་བྲག་ཏུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡིན་དེ་གི་ཅིག་གི་མི་མང་ཚང་མ་ལོ་སྡོད་བཟོད་བདེ་པོ་ཅིག་གི་རྒྱ་བོད་ཀྱི་ས་མཚམས་ཀྱི་རྙོག་དྲ་དེ་ཚོ་གྲས་རིམ་པས་ཀྱི་ཕར་འཇགས་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ་ཕལ་ཆེར་དེ་འགྲུབ་ཡག་གི་བཟོ་འདུག་ཨ་ནི་ད་དེ་རིང་དེ་ཨ་ནི་ས་གནས་དེ་ཁྱེད་རང་ཚོ་མི་མང་གི་དད་པ་དང་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་དེ་རིང་དེ་འཛོམས་བྱས་ང་དེ་བརྟན་བཞུགས་འདུག་སེ་གནང་བ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ལོ་བརྒྱ་ཕྲག་བར་དུ་འཚོ་ཡག་གི་སྨོན་ལམ་རྒྱག་གི་ཡིན་ལ་སེམས་ཤུགས་སྐྱེད་བྱས་བསྡད་ཀྱི་ཡིན། སྤྱིར་༸གོང་ས་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ཁ་སང་དད་ལྡན་མི་མང་མང་ཚོགས་5000བརྒལ་བར་དགེ་བཤེས་གླང་སྣ་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། རྒྱལ་མཆོག་བདུན་པ་ཆེན་པོས་མཛད་པའི་ལྟ་ཁྲིད་བདེན་པ་བཞི་ལྡན་གྱི་ཆོས་འབྲེལ་བསྩལ་ཡོད་པ་དང་། ད་རིང་གི་ཆོས་འབྲེལ་ཐོག་༸གོང་ས་མཆོག་གིས་གནས་ཆུང་ཆེན་པོ་གཙོས་པའི་ལྷ་མི་ཟུང་འབྲེལ་གྱི་དངོས་ཡོད་གནས་ཚུལ་ལ་ལྟོས་པའི་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་དཔུང་གྲོགས་མཛད་ཀྱི་ཡོད་སྐོར་དང་། ༸གོང་ས་མཆོག་གི་ཡོངས་འཛིན་རྣམ་པའི་བཀའ་དྲིན་ལ་བརྟེན་ནས་རྒྱུན་དུ་གཞུང་ཆེན་ལ་ཐོས་བསམ་མཛད་བཞིན་ནང་པའི་སེམས་ཁམས་རིག་པ་ནི་ཚན་རིག་དང་ཧ་ཅང་མཐུན་པོ་ཡིན་སྐོར་སོགས་ཀྱི་བཀའ་སློབ་འདི་ལྟར་བསྐྱར་ནན་མཛད་སོང་། མཛོད་ཀྱི་རི་རབ་གླིང་བཞི་གླིང་ཕྲན་གསུངས་བཞག་འདི་ཡིན་འདི། ཅིག་ང་ཐེ་ཚོམ་ཡོད་རེད། བྱས་ཙང་ཀ་མཛོད་ལ་ཞེ་དྲག་གི་ངས་འདི་དོ་སྣང་ཆེན་པོ་བྱས་མེད། ཅེས་ག་ད་ དབུ་ཚད་ཀྱི་ཞུ་འདི་ཡེ་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་ལྷག་དོན་ཨ་ནི་ང་རང་ཚོའི་ནང་དོན་རིག་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པ་འདི་དེང་སང་ཚན་རིག་གི་ཐོག་ནས་ཡིན་ནའི་དེ་ནས་ལེགས་ཆ་མང་པོ་ཅིག་བླང་ཡག་བྱས་བྱས་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག་ད་རིང་ཆོས་འབྲེལ་དང་བརྟན་བཞུགས་ཀྱི་མཛད་རིམ་ཡོངས་སུ་གྲུབ་རྗེས་༧གོང་ས་མཆོག་ནས་ད་རིང་མི་ཚོགས་རྒྱ་ཆེན་འཛོམས་ནས་སེམས་ནས་དགའ་སྤྲོ་ཆེན་པོ་ཡིས་བརྟན་བཞུགས་གནང་བར་ཐུགས་རྗེ་ཆེ་ཞེས་བཀའ་སྩལ་བ་དང་འབྲེལ། ཇི་ལྟར་ཁྱེད་རྣམས་ཀྱི་སྨོན་ལམ་བཞིན་ངས་ཀྱང་དེ་བཞིན་ལེགས་སུ་འགྲུབ་པར་སྨོན་ལམ་རྒྱབ་ཀྱི་ཡིན། སེམས་པ་ལྷོད་ཀྱིས་བཞུགས་ཞེས་བཀའ་སློབ་ཕེབས་སོང་། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བསམ་པ་བླ་མ་སྐུ་ཚེ་བརྟན་གྱི་གཙོ་བོ་དེ་ང་རང་ཚོ་མི་རེ་ངོས་ནས་དཔེ་དངོས་གནས་དྲང་གནས་ད་བླ་མ་གིས་གང་གསུངས་པ་དེ་ང་ཚོ་ཉམས་ལེན་བྱེད་ཐུབ་པ་ཡིན་ན་ད་100%ཐམ་པ་བླ་མ་སྐུ་ཚེ་དེ་བརྟན་གྱི་རེད། ནས་སངས་རྒྱས་བསྟན་པ་འདི་རྒྱས་ཀྱི་རེད་བསམ་གྱི་འདུག་ལ། ད་ཇི་ལྟར་བྱས་པ་ན་བླ་མ་སྐུ་ཚེ་ཁ་ལོ་ད་བཀའ་བཞིན་སྒྲུབ་པ་ལ་ཇི་ལྟར་རིམ་པ་མང་པོ་ཡོད་རེད། དེ་ཡིན་ན་ཡང་དཔེ་ཁོ་རང་གི་དུས་རྒྱུན་གསུང་གི་འདུག་ལ། མི་ཞིག་ཡིན་པའི་ཆ་ནས་མི་ཁྱེད་རང་མི་གཞན་པ་ལ་རོགས་པ་བྱེད་དགོས་རེད། ཕན་ཐོགས་དགོས་རེད། གལ་སྲིད་ཕན་མ་ཐོགས་པ་གནོད་པ་མ་སྐྱེལ། འདི་ང་རང་ཚོ་སུ་འདྲ་ཞིག་ནས་བྱེད་ཐུབ་དགོས་རེད། དེ་དངོས་གནས་དྲང་གནས་བཀའ་དེ་བཀའ་སློབ་དེ་ཡང་ཧ་ཅང་ཡག་པོ་འདུག་བ་ལ། བྱས་ཙང་ང་རང་ཚོ་མི་མང་ཚང་མ་གི་ངོས་ནས་སོ་སོ་གི་སྐབས་སུ་བབས་པའི་གི་དཔེ་སེམས་པ་བཟང་པོ་ཅིག་ཡ་རབས་འདྲ་བོ་བྱས་པ་ཡིན་ན་རྒྱལ་བ་བསྟན་འཛིན་གྱི་ཏན་ཏན་ཁོ་རང་དེ་ནས་ཐུགས་བཀའ་སློབ་ག་རེ་ཞུ་དགོས་རེད། ད་ཐུགས་དགྱེས་ཀྱི་རེད་ལ། ཨ་ནི་དཔེ་སྐུ་ཚེ་བརྟན་གྱི་རེད་བསམ་གྱི་འདུག་ལ། འོ་དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་མི་རེ་ངོ་རེ་ངོས་ནས་ཞེ་དྲག་གི་གལ་ཆེན་པོ་རེད། ལེན་མཁན་རེད་བསམ་གྱི་འདུག་རྒྱལ་བ་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཨ་ནི་དགུང་ལོ་90ཕེབས་ཡོད་རེད། ད་དུང་མང་པོ་ཕེབས། ད་དུང་ལོ་མང་པོ་བཞུགས་ཡ་གི་དེ་ནས་དགོངས་འཆར་ཡོད་རེད། ང་རང་ཚོ་གི་ཆེད་དུ་རེད་བ་ལ། ང་རང་ཚོ་ངོས་ནས་ཡང་རྟེན་འབྲེལ་གྱི་བྱུང་གི་དབང་གིས་དེ་ནས་དཔེ་བླ་མ་གསུང་བ་དེ་བྱེད་དགོས་པ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ང་རའི་མིང་ལ་རེ་ལན་བུ། ང་དགོན་པ་སྤུ་ཏུང་ནས་ལས། དེ་ནས་ང་ཡི་ཀ་རྒྱལ་བ་རིན་པོ་ཆེ་ཕེབས་ས་མཇལ་ལ་ཡང་སུ་ལས། ཇུ་ལེ་ནོ་ལེ། ང་ཇུ་ཤོད་ན་ཡིན། ངའི་མིང་ལ་བསོད་ནམས་སྒྲོལ་མ་ཡིན། དེ་ནས་རྩ་བའི་བླ་མ་ཡིན་མཇལ་དེ་མ་ན་ང་དང་དད་པོ་རག་དེ་ནས་ཧི་མ་ལ་ཡན་རི་རྒྱུད་ལ་ང་དང་ཚང་མ་མ་བསོད་བདེ་ཅན་ཅིག་ཡིན་ནོ། སྤྱན་རས་གཟིགས་དེ་ག་མ་ན་སྐུ་ཞལ་ལོན་པ་མཇལ་དེ་ནོ། ཡང་ངའི་སང་བསོད་བདེ་ཅི་ཡོད་ནོ་ནོ་ཡ། དགུང་གྲངས་90ལ་ཕེབས་པ། ལ་དྭགས་ལ་ཕེབས་པའི་དུས་ལ་ཚེ་དབང་བཟང་མོ་ཐོབ་པ་དེ་ལ་བཀའ་དྲིན་ཆེ། བྱིན་རླབས་ཆེ། དེ་ལ་མེ་ཏོག་མང་པོ་དཔེ་མི་སྲིད་པའི་དཔེ་སྔོན་མ་དང་མི་འདྲ་བའི་མེ་ཏོག་མང་པོ་ཅིག་དེ་རིང་འཛོམས་ཏེ་འདུག་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སླར་ཡང་བོད་ལ་ཨ་ནེ་རང་སྐྱོང་ལྗོངས་ཐོབ་ནས་བོད་ལ་འདི་འདྲ་ནང་བཞིན་གྱི་དངོས་གནས་སྐྱབས་མགོན་རིན་པོ་ཆེའི་བྱིན་རླབས་ཅིག་ཐོབ་ན་བསམ་པའི་རེ་བ་འདྲ་པོ་ཅིག་ང་རང་སེམས་པའི་ནང་ལ་ཡོང་གི་འདུག་བཀྲ་ཤིས་བདེ་ལེགས། མི་རྒྱུད་དགོན་པ་ནས་རེད་བ་ལ། ཨ་ནི་དེ་རིང་རིན་པོ་ཆེ་གི་ཁ་སང་ནས་དང་དེ་རིང་ད་ཆ་ཚང་གསུང་ཆོས་གནང་ཡ་དེ་ནི་ཁ་སང་བློ་སྦྱོང་ཚིག་བརྒྱད་མ་དང་དེ་འདྲའི་ཆ་ཚང་གནང་སོང་། དཔེ་ཡག་པོ་དང་ནི་དཔེ་བཀའ་དྲིན་ཆེན་པོ་དང་དེ་ནི་མི་མང་ལ་དེ་ནི་ད་ག་རེ་ལབ་པ་རེད། ད་བྱིན་རླབས་ཆེན་པོ་དེ་འདྲའི་མང་པོ་བྱུང་སོང་ལ། ཨ་ནི་དེ་རིང་ཡང་ང་ཚོ་ནི་དགོན་པ་ཚོགས་འདུ་དང་དེ་ནི་བོད་མི་གཞིས་ཆགས་རྣམ་པས་ནི་བརྟན་བཞུགས་གཟབ་རྒྱས་དང་དེ་འདྲའི་དཔེ་ཕྲ་ཞིང་ཕྲ་བ་དེ་འདྲའི་ཨ་ནི་རྒྱས་པ་གནང་སོང་ལ། དེ་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་དང་ལ་དྭགས་ལ་དེ་འདྲའི་ནི་དཔེ་ག་ལ་ང་ཚོ་བསོད་ནམས་ཆེན་པོ་དང་དེ་ནི་ག་རེ་ཡིན་ན་དཔེ་ཡ་དུད་འགྲོ་སེམས་ཅན་དང་དེ་ནི་དཔེ་སེམས་ཅན་ཆ་ཚང་མི་མང་ཆ་ཚང་ལ་རོགས་ཨ་ནི་དཔེ་བཀྲ་ཤིས་ལོ་ལེགས་དེ་འདྲ་འབྱུང་གི་འདུག་ལ།